ཨོ་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ཨ་ནི་ད་རེས་འདིར་ཡང་དྲི་བ་ཁག་བཅུ་གྲངས་ཅིག་འདུག་ད་འདི་གའི་ཚང་མ་རིམ་པ་བཞིན་དུ་རྒྱུན་ལྡན་ནང་བཞིན་བྱས་ནས་ངས་ལྗགས་ལན་ཕུལ་གྱི་ཡིན། ངས་དང་པོ་དེ་ལ་ཡང་དཀོན་མཆོག་ལགས། དཀོན་མཆོག་ལགས་ཞུ་མཁན་གཅིག་གིས་ཁོང་བཞུགས་ས་དེ་སྦེལ་ཇམ་བཞུགས་འདུག་ཡུ་རོབ་ཀྱི་རྒྱལ་ཁབ་ཅིག་རེད་བ། འོ་ཟླ་བ་གཅིག་ཚུན་ཆད་ལ་ཡ་ད་ཆམ་པ་ཅིག་མྱོང་བྱས་ནས་ཨ་ནི་ད་ལྟ་ཡིན་ནའི་དྲག་སྐྱེད་ཡག་པོ་མ་བྱུང་བྱས་ནས་དགུང་ལོ་སྐྱོན་ཡ་ལ་སོགས་པ་དང་ཨ་ནི་གཅིག་གི་གསུང་སྐད་དེ་ཚོ་ཕྲན་བུ་ཅིག་འགག་བསྡད་ཡ་ལ་སོགས་པ་དེ་འདྲ་ཡོང་གི་འདུག་ད་འདི་སྨན་ག་རེ་བཏང་ན་ཡག་ཤོས་ཡོད་རེད་ཅེས་ནས་གསུངས་བཞག་ད་སྤྱིར་བཏང་དཀོན་མཆོག་ལགས་ཞུ་ཡ་ཅིག་ལ་ཡ་དུས་ད་རེས་སང་ཉིན་གྱི་ཆམ་པའི་ནད་དེ་ཚོ་སྔར་དང་མི་འདྲ་བའི་ཕྲན་བུ་ཅིག་གི་རྣོ་ངར་ཆེན་པོ་རུ་ཆགས་བསྡད་ཀྱི་འདུག་གང་ལགས་ཞུས་པ་ཡིན་ན། ནད་འབུ་བི་ཁྲ་དེ་ཚོ་ཅིག་གི་ངར་ཤུགས་སྔར་དང་མི་འདྲ་བའི་ངར་ཤུགས་ཆེ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་དུས་སྔས་མ་ཆམ་པ་ན་ནས་བདུན་ཕྲག་གཉིས་གསུམ་འགོར་ཡ་ཡིན་པ་ཡིན་ན་ད་རེས་སང་ཉིན་ཕྲན་བུ་མང་ཙམ་དེ་འདྲའི་འགོར་བསྡད་ཀྱི་འདུག་ཨང་། ཕྲན་རང་ཉིད་ལ་ལོ་གཅིག་སྔོན་ལ་ཡ་ཆམ་པ་དེ་འདྲའི་ཞིག་ན་བྱས་ནས་ཧ་ལམ་ལོ་ཕྱེད་ཀ་ཙམ་འགོར་སོང་། འདི་དྲག་སྐྱེད་བྱུང་བ་ལ་ཡ། བྱས་ཙང་ཁྱེད་རང་ད་ལྟ་ཟླ་བ་གཅིག་སྙུང་བསྡད་ཡོད་པ་སོང་ཙང་ཁོ་ག་ལེ་ག་ལེ་ལ་ཡ་སངས་དྲག་འགྲོ་ཡ་གི་རེ་བ་ཆེན་པོ་ཡོད་རེད། དེ་ནས་ཞུ་ཡ་གཅིག་ལ་ཡ་ཁྱེད་རང་ཡུ་རོབ་ཁུལ་ལ་ཡ་བཞུགས་ཀྱི་ཡོད་པ་སོང་ཙང་དངོས་གནས་བྱས་པ་ཡིན་ན་སྨན་གྱི་ཆ་རྐྱེན་དེ་ཚོ་དཔེ་མི་སྲིད་པ་བཟང་པོ་ཡོད་རེད་བ། ཨ་ནི་ངས་ཁྱེད་རང་ལ་ཡ་གསོལ་སྨན་ཅིག་འདུག་སེ་ཕུལ་བྱས་ནས་ད་འདི་མཆོད་སེ་བྱས་ནས་ལབ་ནི་ལབ་ད་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། སྨན་མང་ཆེ་ཅིག་ཨེམ་ཆིའི་འཛིན་ཡིག་མེད་པ་ལ་ཡ་ཉོ་གར་ཆོག་གི་ཡོད་མ་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་དེ་ཚོ་དགོངས་པ་འཇགས་ན། ཨ་ནི་ད་ཡིན་ནའི་ཁྱེད་རང་ལ་ཡ་ཐུགས་ཁག་མི་འདུག་ཁྱེད་རང་ལ་ཡ་ད་ཡིག་ཆ་འདི་གས་དེ་བྲིས་མེད་ཅེས་གསུངས་ཡོད་པ་སོང་ཙང་ངས་ད་རེས་དམིགས་བསལ་བྱས་ནས་ཁྱེད་རང་ལ་ཡ་སྨན་ཅིག་དེ་ཡ་མར་བྲིས་ཡོང་། ད་འདི་གི་ལག་དག་གི་ཡོད་མེད་ངས་ཞུ་ཚོད་ཐིག་མི་འདུག་གང་ལགས་ཞུས་པ་ཡིན་ན་ང་ཚོའི་སྨན་འདི་ད་འཇར་མན་གྱི་བཟོ་ཚོང་ཁང་དེ་ཚོ་བཟོས་བཞག་པའི་སྨན་འདི་འདྲ་ཡིན་པ་ཡིན་དུས་ཙམ་པ་སྦེལ་ཇམ་ལ་ཡ་སྨན་འདི་རག་གི་ཡོད་མེད་གང་ཤེས། སྨན་འདིའི་མིང་ལ་ད་ག་རང་ཟེར་གྱི་ཡོད་མེད་གང་ཤེས། དེ་ནས་དྲི་བ་གཉིས་པ་དེ་མི་རྟག་པ་ལགས་ཞུ་མཁན་ཅིག་གིས་ཐུམ་འབུའི་ནད་སྐོར་ལ་ཡ་བཀའ་འདྲི་གནང་ཤག་ད་ཐུམ་འབུའི་ནད་སྐོར་ལ་ཡ་ང་ཚོ་ད་ཐེངས་མ་མང་པོ་རྒྱས་ཤིང་རྒྱས་པ་བཀའ་མོལ་གནང་གྲུབ་པ་རེད། བྱས་ཙང་དྲ་ཁམས་དེ་ཚོ་ལ་ཡ་གཟིགས་པ་གནང་དང་ཞིབ་ཕྲ་ད་རེས་ངས་ཞུ་མི་དགོས་བྱས་དེ་ནང་ལ་ཡ་ཐུགས་ཞིབ་གནང་ན་ཚང་མ་མཁྱེན་གྱི་རེད། ད་ཐུམ་འབུའི་ནད་དེ་ལ་ཡ་བྱས་ཙང་གནས་བབ་རོབ་ག་འདྲ་ཅིག་ལ་སླེབས་ཡོད་མེད་དེ་བརྟག་དཔྱད་ཅིག་གི་ཚད་ལྡན་ཞིག་གནང་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཐུམ་འབུའི་ནད་དེ་ཚོའི་ཕྲན་གྱི་ད་རྒྱུན་ལྡན་ནས་སྔས་མ་ཞུས་པ་ནང་བཞིན་ཅིག་ཁོ་ནད་རྟགས་མ་བྱུང་བར་དུ་ལ་ཡ་ལོ་མང་པོ་འགོར་གྱི་ཡོད་རེད། ལོ་བཅུ་གྲངས་དེ་འདྲའི་འབུ་དེ་ཁོག་པ་ནང་ཕྱིན་ཕྱིན་ཚང་རབས་དེ་འདྲའི་བསགས་བྱས་ནས་ཧ་མ་གོ་བྱས་ནས་ལྷག་མཁན་དེ་འདྲ་ཡོད་རེད། བྱས་ཙང་ད་ལྟའི་གནས་བབ་དེ་ག་འདྲས་རེད་འདུག་བརྟག་དཔྱད་གནང་ཡ་དེ་དཔེ་མི་སྲིད་ཀྱི་གལ་གནད་ཆེན་པོ་ཆགས་ཀྱི་ཡོད་རེད། སྨན་བཅོས་ཚད་ལྡན་ཅིག་བྱེད་སྙིང་བྲོ་གི་ཡོད་པ་ཡིན་ན་ད་ལྟའི་གནས་བབ་དེ་ག་རེ་རེད་འདུག་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་པ། བྱས་ཙང་སྟབས་བདེ་ཤོས་གཅིག་དེ་ཨལ་ཊྲ་སའུན་ཌི་ཞིག་གནང་བ་ཡིན་ན་རེད་པ་ལ། སྒྲ་རླབས་ཀྱི་པར་ཅིག་བསྐྱོན་པ་ཡིན་སོང་ན་ཨ་ནི་མཆིན་པའི་གནས་བབ་དེ་ད་ཉུང་མཐའ་ལ་ཤེས་ཐུབ་ཀྱི་རེད། ནད་འབུ་དེ་ཚོའི་ཕྲན་གྱི་ཚང་བསགས་པ་ཡིན་སོང་ན་ཚང་བསགས་ས་སྔས་དང་པོ་དེ་ལ་ཡ་མཆིན་པའི་ནང་ལ་བསགས་ཀྱི་ཡོད་རེད། ད་ག་ནང་བཞིན་དེ་ནས་གློ་བ་དང་ཨ་ནི་སྟབས་མ་ལེགས་པ་བྱུང་བ་ཡིན་ན་ཀླད་པའི་ནང་ལ་ཡ་ཚང་བསགས་མཁན་དེ་འདྲ་ཡོད་རེད། ཨོ་པར་རིས་གཉིས་པ་དེ་ཕལ་ཆེར་འགྲོ་གི་ཡོད་ས་མ་རེད། འགྲོ་གི་ཡོད་ས་མ་རེད། ད་ཁྱད་པར་མི་འདུག་པར་རིས་གཉིས་པ་དེ་འདི་རེད། སྒྲ་རླབས་ཀྱི་པར་བརྒྱབ་པའི་སྐབས་དེ་ཡ་གོང་གི་ད་ལྟ་མཆིན་པའི་ནང་ལ་ཡ་འབུ་དེ་གི་ཚང་བསགས་བཞག་རྒྱུ་ཡོད་རེད་བ། འདི་སྒྲ་རླབས་ཀྱི་པར་བརྒྱབ་པའི་སྐབས་དེ་ཡ་ག་འདྲ་ཞིག་མཐོང་གི་ཡོད་མེད་འདྲ་པོ་ཅིག་རེད། དེ་ཡང་གསོ་བ་རིག་པའི་འཚོ་བྱེད་སྨན་པ་ཚོ་ལ་ཡ་ཐུགས་ཕན་གསོས་ན་བསམ་བྱས་ངས་བཏང་པའི་ཁུལ་ཡིན་ཏེ་དེ་འགྲོ་གི་ཡོད་ས་མ་རེད། ཕལ་ཆེར་རྣམ་པ་ཚོ་གཟིགས་ཐུབ་ཀྱི་ཡོད་ཀྱི་མ་རེད། ཐིག་དམར་པོ་ཅིག་ཐོན་བྱས་ནས་བསྡད་བསྡད་ཀྱི་འདུག་ཁྱོད་གང་ལྟར་ཚང་བསགས་ཡོད་པ་ཡིན་ན་ཨ་ནི་བརྟག་དཔྱད་གནང་ཡག་གཅིག་དེ་གཤག་བཅོས་ཀྱི་གནས་བབ་དེ་འདུག་གས་མི་འདུག་ཟེར་ཡག་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། གང་ལགས་ཞུས་པ་ཡིན་ན་དེ་སྨན་བཅོས་ཀྱི་ནང་ནས་ཐབས་ཇུས་བཟང་ཤོས་རབ་དེ་གཤག་བཅོས་རང་བྱེད་ཡག་དེ་རེད། ད་སྨན་བཏང་ཡག་ཡོད་རེད་དེ། སྨན་བཏང་ཡག་དེ་ཚོ་སྨན་དེ་ཚོའི་གྲས་ཀྱིས་ནད་འབུ་དེ་རྩ་མེད་བཟོ་ཐུབ་ཀྱི་ཡོད་མ་རེད། ནད་འབུ་དེ་འཕེལ་རྒྱས་འགྲོ་ཡག་ཆེད་དུ་ཕྲན་བུ་ཅིག་བཀག་འགོག་བྱེད་ཐུབ་ཀྱི་ཡོད་རེད། རེད་པ། མ་གཏོགས་ཅིག་གིས་ནད་འབུ་དེ་ཚོ་གཟུགས་པོའི་ནང་ལ་ཡ་མཐར་སྐྲོད་བཏང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ད་གཤག་བཅོས་ཀྱི་གནས་བབ་དེ་ཡོད་པ་ཡིན་ན་བཟང་ཤོས་འདི་རེད་ཅེས་ཞུ་ཡག་ཡིན། དེ་ནས་ཞི་བ་ཆེན་མོ་ཞུ་མཁན་ཅིག་གིས་དེ་ཡར་པར་རིས་ཁག་ཅིག་བཏང་གནང་ཤག་པར་རིས་དེ་ཚོའི་ནང་ལ་ཡ་ད་རྒྱ་ཡིག་ཡིན་པ་སོང་ཙང་ཕྲན་གྱིས་ཞེ་དྲག་གི་རྒྱ་ཡིག་ཤེས་ཀྱི་མ་རེད། རྩ་བ་ཉིད་ནས་ཤེས་ཀྱི་མ་རེད། ད་ཡིན་ནའང་བ་ཛི་ལ་དེ་བ་ཅིག་ལ་ཡ་ཨིན་ཇིའི་ཡིག་འབྲུ་ཅིག་ཐོན་གྱི་འདུག་བི་ཊ་མིན་བི་ཟེར་ཡ་ཅིག་ཚོད་རྩི། ཚོད་རྩིའི་རིགས་ཅིག་གི་མིང་ཅིག་གསལ་བསྡད་ཀྱི་འདུག་བྱས་ཙང་ད་དེ་ཚོའི་གྲས་ཕལ་ཆེར་འདི་ཡིན་གྱི་རེད་བསམ་གྱི་འདུག་ད་རེས་སང་ཉིན་ཁྲོམ་རའི་ནང་ལ་ཡ་འཚོ་བྱེད་ཀྱི་རིལ་བུ་འདི་འདྲ་མང་པོ་ཅིག་ཐོན་ཡོང་གི་ཡོད་རེད་བ། འོ་ད་དེའི་རིགས་ཅིག་ཡིན་གྱི་རེད། ད་འཚོ་བྱེད་ཀྱི་རིལ་བུ་དེ་ཚོའི་སྐོར་ལ་ཡ་ང་ཚོ་ཞིབ་ཕྲ་བཀའ་མོལ་བྱུང་ཚར་བ་རེད་ལ་ཡ་ཐེངས་མང་པོ་བྱུང་ཚར་བ་རེད། དེ་ཚོའི་དྲ་ཁང་ནང་ལ་ཡ་ཐུགས་ཞིབ་གནང་དང་ཞིབ་ཕྲ་འདི་ནང་ལ་འཁོད་བྱས་ཡོད་ཅེས་ཞུ་ཡ་ཡིན། ད་ལྟ་ངས་སྙིང་བསྡུས་རོབ་ཅིག་ཞུས་པ་ཡིན་སོང་ན་ཁྱེད་རང་གིས་གསུང་གསུང་ནང་བཞིན་རེད། ད་དྲ་རྒྱའི་གནས་བབ་ཅིག་ཆགས་བསྡད་ཡོད་པ་སོང་ཙང་དྲ་རྒྱའི་ཆ་རྐྱེན་འདི་གས་བེད་སྤྱོད་བཏང་བྱས་ནས་བཟོ་ཚོང་ཁང་དེ་ཚོ་གིས་པེ་ཤག་ཕོན་ཆེན་པོ་བཟོ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་རེད། པེ་ཤག་ཕོན་ཆེན་པོ་བཟོ་ཡག་གི་ཐབས་ཇུས་བཟང་ཤོས་གཅིག་འདི་བྱས་ཙང་ད་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་རིལ་བུ་འདི་རིགས། ཚོང་འགྲེམས་བྱེད་ཡག་གི་ཐབས་ཇུས་དེ་རེད། དེ་འདྲ་ཡིན་དུས་ཙམ་པ་ང་རང་ཚོའི་ངོས་ནས་སོ་སོ་ནད་པ་སོ་སོའི་ངོས་ནས་ཏོག་ཙམ་ཅིག་གཟབ་གཟབ་མ་གནང་བ་ཡིན་སོང་ན། ད་མི་ཚང་མ་པེ་ཤག་ད་རེས་སང་ཉིན་པེ་ཤག་ལ་ཡ་སྨྱོ་འགྲོ་གི་ཡོད་པ་སོང་ཙང་། ད་ཅིག་ངོ་ཚ་ཁྲེལ་གཞུང་ཟེར་ཡག་ལ་སོགས་པ་དང་ཚུལ་ཁྲིམས་ལ་སོགས་ཟེར་ཡག་ལ་སོགས་པ་དེ་ཚོ་དྲན་པས་ཧ་ལམ་ཅིག་ཡལ་བའི་བཟོ་འདྲ་ཅིག་ཡིན་དུས། ད་ཁེ་བཟང་རག་པ་ཡིན་ན་གང་དང་གང་ཡིན་ན་བྱེད་བསམ་བསམ་ཞིག་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་སྨན་གྱི་རིགས་དེ་ཚོའི་ཐོག་ལ་གཟབ་གཟབ་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཁྱེད་རང་གིས་གསུངས་པ་ནང་བཞིན་རེད། ད་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་འཚོ་བཅུད་ཀྱི་རིལ་བུ་འདིའི་གྲས་འདི་བཙོང་མཁན་གྲངས་ལས་འདས་པ་མང་པོ་ཅིག་ཡོད་རེད། གང་ལགས་ཞུས་པ་ཡིན་ཟེར་ན་མི་སུ་འདྲ་ཅིག་ཡིན་པ་ཡིན་ན་ད་སོ་སོའི་གཟུགས་པོ་ལ་ཡ་ཕན་ཡག་ཅིག་ཡོང་ན་ཨ་ནི་པེ་ཤག་ལ་སྲིད་རྩ་མ་བྱས་པ་བྱས་ནས་སེམས་ནང་མ་བྱས་པ་བྱས་ནས་བཏང་ཡག་གི་འདུན་པ་ཅིག་ཡོད་རེད་བ། འོ་འདི་བེད་སྤྱོད་བཏང་བྱས་ནས་ཨ་ནི་ཁེ་བཟང་ཟ་ཡག་གི་འབད་བརྩོན་བྱེད་མཁན་དུ་མ་ཡོད་རེད་ཟེར་བྱས་ནས་ཞུ་ཡག་ཡིན། ཨ་ནི་གཟིགས་གནང་དང་ད་སྨན་རྫུན་མ་ད་ཨ་ཅང་ཅང་དེ་མ་ཟད་ཅིག་ད་བཟའ་བཅའ་ཡིན་བྱས་ནས་རྫུན་མ་བཟོས་བྱས་ནས་སྒོ་ང་ཡིན་བྱས་ནས་རྫུན་མ་བཟོས། འབྲས་ཡིན་བྱས་ནས་རྫུན་མ་བཟོས་བྱས་ནས་ད་འབྲས་དེ་ཚོ་དྲན་ད་བཟོས་པ་ག་རེ་ཟེར་རྫུན་མ་བཟོས་པ་ད་བཟོས་པ་རེད། ད་དེ་འགྱིག་ནས་བཟོས་བཞག་འདུག་ད་འགྱིག་ཟེར་ཡ་དེ་ཚོ་ད་གཟུགས་པོ་ནང་ལ་ཕྱིན་པ་ཡིན་ན་གཟུགས་པོ་ལ་ཡང་གནོད་འཚེ་བཏང་གི་ཡོད་པ་ད་ངེས་པ་ལྟ་བུ་རེད་བ། ད་རེད་དེ་སྡིག་པ་མིག་བཙུམ་རང་བྱས་ནས་ཨ་ནི་འགྱིག་འདུག་ཨང་ག་རེ་ཟེར་ཡིན། དེ་འདྲ་ཡིན་དུས་ཙམ་པ། ངས་ག་རེ་ཞུ་ཐུབ་ཀྱི་རེད་ཟེར་ཞུས་པ་ཡིན་སོང་ན། དེ་ཚོའི་ཐོག་ལ་ཞིབ་འཇུག་མང་ཐག་ཆོད་ཅིག་བྱས་ཚར་བ་རེད། ད་ཁྱོད་མདོ་དོན་སོ་སོའི་ངོས་ནས་ལྟོ་ཆས་ཡག་པོ་ཅིག་བཟས་པ་ཡིན་ན་ལྟོ་ཆས་དེ་ཚོ་གཙང་མ་རེད་བ། ཨ་ནི་རྫས་སྦྱོར་ཞེས་དེ་ཙམ་ཅིག་མེད་པ། དེ་གས་དེ་སོས་པ། དེ་གས་དེ་གནས་ཁ་འཛོམས་པོ། འོ་འདུག་སེ་བྱས་ནས་ཁྱེད་རང་ཉིན་ལྟར་ལག་བསྟར་ར་བ་ཞིག་གནང་བ་ཡིན་སོང་ན། ཨ་ནི་བི་ཊ་མིན་ཟེར་ཡག་ལ་སོགས་པ་དང་འཚོ་བཅུད་ཀྱི་རིལ་བུ་འདིའི་གྲས་འདི་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། གལ་སྲིད་འཚོ་བཅུད་ཀྱི་རིལ་བུ་དགོས་ངེས་ཅན་ཅིག་ཆགས་བསྡད་ཡོད་པ་ཡིན་ན་ནད་ཅིག་གི་རྐྱེན་པས་རེད་བ། དེ་ཨེམ་ཆིའི་རྩ་ལ་ཕྱིན་ནས་བརྟག་དཔྱད་བྱས་ཏེ་ཨེམ་ཆིས་ཁྱེད་རང་ལ་ཡ་བི་ཊ་མིན་འདི་ཉུང་དྲགས་ཤག་ཟེར་ལབ་པ་ཡིན་ན་ཨ་ནི་ཟ་ནས་ཁོ་འགྲིག་པ་རེད་བ། དེ་མ་ཡིན་པར་གཟུགས་པོ་ལ་དགོས་མཁོ་རྩ་བ་ཉིད་ནས་མེད་པ་གང་ཞིག་ལ་ཡ་ཨ་ནི་པེ་ཤག་ཕོན་ཆེན་པོ་སྤྲད་ནས་དེ་ཟས་པ་ཡིན་སོང་ན་ཕན་རླབས་ག་པར་ཡོང་གི་རེད། ཡོང་གི་མ་རེད་པ། ད་གཟུགས་པོ་ལ་ཡ་དགོས་མཁོ་ཡོད་པ་དེ་ནི་འདང་ངེས་ཅན་ཅིག་ཡོད་པ་སོང་ཙང་དེ་ལས་ལྷག་པ་སྤྲད་ནས་ཕན་རླབས་རོགས་དམིགས་བསལ་ཁ་ཡོད་མ་རེད་ལ། ཁ་ཤས་ནི་མང་དྲགས་ནས་ཅིག་ཡང་ཉེན་ཁ་མེད་པ་དེ་འདྲའི་མ་རེད། ཨོ་དེ་འདྲ་ཡིན་དུས་ཙམ་པ་ངས་རྒྱུན་ལྡན་ནས་ལམ་སྟོན་ག་རེ་ཞུ་གི་ཡོད་ཟེར་ནས་ཞུས་པ་ཡིན་སོང་ན། འཕྲོད་བསྟེན་ལ་ཡ་སོ་སོ་རྒྱུན་ལྡན་ནས་དོ་སྣང་བྱེད། ལྟོ་ཆས་དེ་ཚོ་ཡག་པོ་ཟ་དགོས་རེད། སྣ་ཁ་འཛོམས་པོ་ཟ་དགོས་རེད། ལྷག་དོན་དུ་ཚལ་གྱི་རིགས་དང་ཤིང་ཏོག་གི་རིགས་མང་ཙམ་ཅིག་མཆོད་པ་ཡིན་ན། ཨ་ནི་བི་ཊ་མིན་ཟེར་ཡག་གི་འཚོ་རྩི་དེ་ཚོའི་གྲས་ཉུང་དྲགས་པའི་གནས་ཚུལ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་མ་གཏོགས་ཅིག་ད་ཉིན་ལྟར་སོ་སོ་ལྟོ་ཆས་ཅིག་ནི་ཟ་དགོས་རེད་པ། ལྟོ་ཆས་ཅིག་ནི་ཟ་དགོས་རེད། དེ་ལ་འགྲོ་སོང་ཅིག་བཏང་། ད་དེའི་ཐོག་ལ་ཡང་སྨན་གྱི་རིལ་བུ་ལ་ཡང་འགྲོ་སོང་ཅིག་བཏང་། སྨན་རིལ་བུ་དེ་ཚོའི་གྲས་ནི་གོང་ཆུང་ཆུང་རྩ་བ་ཉིད་ནས་རེད་མི་འདུག་ཨ། འོ་དེ་འདྲ་ཡིན་དུས་ཙམ་པ་འགྲོ་སོང་འཕར་མ་རེད། དེ་ལས་དང་པོ་ཉིད་ནས་ལྟོ་ཆས་དེ་ལ་ཡང་འགྲོ་སོང་ཕྲན་བུ་ཕྱིན་པ་ཡིན་ན་ཁོ་ལ་ཡང་ཅིག་སྣ་འཛོམས་པོ་ཅིག་དང་གཙང་མ་ཅིག་དང་སོས་པ་ཅིག་མཆོད་པ་ཡིན་སོང་ན་ད་དྲག་ཤོས་དེ་རེད་འདུག་འོ་དེ་ནས་གངས་རིའི་བུ་མོ་ལགས་ཀྱིས་ཉེ་བའི་ཆར་ལ་ཡ་ཕོ་བ་གི་ནད་སྐོར་ལ་ཡ་བཀའ་འདྲི་གནང་ཡོད་རེད། དེ་དུས་ཙམ་པ་ཕོ་ཤེལ་ཅིག་བྱས་ནས་ནང་ཆ་བརྟག་ཞིབ་ཅིག་བྱས་ནས་ ཨ་ནི་ཕོ་བ་ནང་ནས་ཤ་ཏི་ཀ་གཉིས་ཙམ་ཚུར་བཀོག་ཡོད་རེད། དེ་ད་ལྟ་བརྟག་དཔྱད་བྱས་པའི་གྲུབ་དོན་དེ་ཨ་ནི་དེ་པར་རིས་ཀྱི་ངོ་ཐོག་ནས་དེ་གནང་བཞག་ད་སྟབས་མ་ལེགས་པ་ཅིག་ལ་ཡ་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ངས་རྒྱ་ཡིག་རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད། དེ་གས་ཚང་མ་རྒྱ་ཡིག་ནང་ལ་ཡ་བྲིས་གནང་འདུག་ཨང་། ད་ཤ་རྡོག་རྡོག་གཉིས་ལེན་པའི་སྐབས་དེ་ཡ་རྒྱུ་མཚན་ག་རེ་བྱེད་ཀྱི་རེད་ཟེར་ནས་ཞུས་པ་ཡིན་ན། ཕོ་བ་ནང་ལ་ཡ་ནད་འབུ་བི་ཊ་ཧེ་ལི་ཀོ་བྷག་ཊར་པའི་ལོ་རི་ཟེར་གྱི་ཡོད་རེད། འོ་ད་དེ་ཡོད་མེད། འོ། ནད་འབུ་དེ་ཡོད་མེད་རྩད་གཅོད་བྱེད་ཀྱི་ཡོད་རེད། ད་དེ་ཡོད་མེད་དེ་ཁྱེད་རང་རྒྱ་ཡིག་ནང་ལ་ཡ་གཟིགས་ན་གཟིགས་བདེ་པོ་ཡོད་རེད་བ། དེ་རྒྱ་ཡིག་ཕྲན་བུ་ཤེས་ཀྱི་ཡོད་པ་ཡིན་ན། ཨ་ནི་ནད་འབུ་དེ་འདུག་བྱས་ནས་ལབ་པ་ཡིན་ན། བྱས་ཙང་ཨ་ནི་སྨན་བཅོས་བྱས་ཡོད་རེད། རྒྱུན་ལྡན་ངས་ཞུས་བསྡད་ཡ་དེ། སྨན་བཅོས་དེ་གཟའ་འཁོར་གཅིག་ཞག་པོ་10་ཙམ་ཞིག་རིང་གོ་དེ་སྨན་རིགས་རིམ་པ་གསུམ་མཆོད་ཡ་ཡོད་རེད། འདི་མཆོད་བྱས་ནས་ནད་འབུ་དེ་མེད་པ་བཟོ་དགོས་ཡོད་རེད། ནད་འབུ་དེ་མེད་པ་བཟོ་ཡ་དེ་གལ་འགངས་ཆེན་པོ་ཆགས་ཀྱི་ཡོད་རེད། འཕྲལ་སེལ་རིང་གོ་ལ་ཡང་ཕོ་བ་ལ་རྨ་ར་བྱེད་འོས་ན་དེ་དྲག་སྐྱེད་ཡོང་ཡ་དེ་ཙམ་ཅིག་གིས་མ་ཚད་པ། ཅིག་ཕུགས་རྒྱང་རིང་པོའི་ཐོག་ནས་དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད། གང་ལགས་ཞུས་པ་ཡིན་ན་ནད་འབུ་དེ་ཚོའི་གྲས་ཀྱི་གཟུགས་པོའི་ནང་ལ་ཡ་རྒྱུན་རིང་པོ་གནས་བྱས་བསྡད་པ་ཡིན་སོང་ན་ཕོ་བ་ལ་ཕྱིས་འབྱུང་སྐྲན་ནད་ཕོག་ཡག་གི་ཉེན་ཁ་ཅིག་ཡོད་རེད། འོ་དེ་ནས་ད་ལྟ་རྡོ་རྗེ་ལགས་ཞུ་མཁན་ཅིག་དེ་ཡང་འདི་ཞིག་ནང་བཞག་པར་རིས་ཤིག་ནང་འདུག་པར་རིས་དེ་ཚོའི་ནང་ལ་ཡང་སྨན་ཅིག་གི་སྐོར་རེད་ཤག་སྨན་འདི་ད་ཕྱི་ལུགས་ཀྱི་གསོ་བ་རིག་པའི་སྨན་ཅིག་ནི་མ་རེད། རྒྱ་གར་གྱི་གསོ་བ་རིག་པ། སྔ་མོའི་གསོ་བ་རིག་པ་ཅིག་ཡོད་རེད་པ། ད་ཨ་ཡུར་ཝེ་ད་ཟེར་ཅིག་འོ་འདིའི་གི་སྨན་གྱི་རིགས་ཅིག་ཡིན་ས་རེད། འདི་ངས་ལ་རྒྱུས་མངའ་རྩ་བ་ཉིད་ནས་མེད་ཅེས་ནས་ཞུ་ཡ་ཡིན། རྡོ་རྗེ་ལགས་ལ་ཡ། ད་ཡིན་ནའི་ཨིན་ཇི་དེ་ཡ་འགྲེལ་བཤད་རོ་བི་སྙིང་བསྡུས་ཅིག་འདུག་ཨ། དེ་ཚོ་ལ་ཡ་གཟིགས་པ་ན་ད་ཨ་ནི་མགོ་ན་བའི་སྒང་ལ་ཡ་ཕན་གི་རེད། ཨ་ནི་ཅིག་སེམས་ལ་ཡ་ཅིག་དངངས་སྐྲག་ཡོད་པའི་སྒང་ལ་ཕན་གི་རེད། ཐང་ཆད་པའི་སྐབས་ལ་ཕན་གི་རེད་ཟེར་ཡ་ལ་སོགས་པ་དེ་འདྲའི་བྲིས་འདུག་ཨང་། ད་དེ་ཚོ་ག་འདྲ་ཡིན་མིན་ངས་ཞུ་ཚོད་ཐིག་གི་མི་འདུག་ཨ་ནི་གལ་སྲིད་ཉེས་མེད་ཁྱེད་རང་ཅིག་གི་ག་སོར་དེང་དུས་ཀྱི་གསོ་བ་རིག་པའི་སྨན་ལ་ཡ་ད་ག་ཚོད་ཅིག་གི་འཐུང་འདོད་མེད་པ་དང་། གསོ་རིག་གི་རིག་གཞུང་གཞན་དག་གི་སྨན་ལ་ཡ་ཐུགས་གཏད་ས་ཉེ་བ་ར་ཅིག་ཡོད་པ་ཡིན་ན། ཨ་ནི་ཨ་ཡུར་ཝེ་ད་མཆོད་པ་ཡིན་ནའི་འདྲ། བོད་སྨན་མཆོད་པ་ཡིན་ནའི་འདྲ། དེ་ཚོའི་གྲས་ད་རིགས་འདྲ་བོ་འདྲ་བོ་འདྲ་བོ་ཡིན་པ་སོང་ཙང་བོད་སྨན་བསྟེན་གཏུགས་གནང་ན་བསྟེན་གྱི་མ་རེད་པས། བོད་སྨན་གྱི་དངོས་གནས་དྲང་གནས་ཅིག་གི་ཁ་ཡོད་ལག་ཡོད་ཀྱི་ཕན་རླབས་ཡོད་པ་དེ་ད་ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་ད་དར་ཟེར་ཉིན་ཤེས་ཀྱི་ཡོད་ཀྱི་རེད་བསམ་གི། འོ་དེའི་རྗེས་ལ་ཡ་ད་ལྟ་ང་རང་ཚོ་འཚོ་བྱེད་སྨན་པ་ཁམས་དུང་ཟླ་ལགས་ཀྱིས་དེ་ཡ་དགོངས་ཚུལ་ཞིག་གསུངས་ཤག་འོ་དགོངས་ཚུལ་གསུངས་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། ཁམས་དུང་ཟླ་ལགས་གསུངས་ཡ་འདི་འདྲ་པོ་ཅིག་ངས་རེ་ཅིག་བཤད་དགོས་བསམ་གྱི། མ་གཞི་སྔས་མ་ཡ་མཚམས་རེ་གོ་སྐབས་བྱུང་པའི་སྐབས་ལ་ཡང་ངས་ཞུ་ལེ་ཞུ་གི་ཡོད་རེད་དེ། ད་ཡང་དེའི་ནང་ལ་ཡང་དྲ་གྲོགས་གསར་པ་དེ་འདྲ་མང་པོ་ཞིག་ཕེབས་ཀྱི་ཡོད་སོང་ཙང་ཁོང་རྣམ་པས་གསན་མྱོང་ཡོད་ས་མ་རེད། བྱས་ཙང་ད་ལྟ་འཚོ་བྱེད་སྨན་པ་ཁམས་དུང་ཟླ་ལགས་གསུངས་པ་ནང་ལྟར་ཅིག་གིས་ང་རང་ཚོ་གླེང་སྟེགས་འདིའི་ནང་ལ་ཡ་རེད་པ། སྔས་མ་ཡིན་ན་ནི་ཕྱི་ལུགས་ཀྱི་གསོ་བ་རིག་པ་སྨན་པ་མང་པོ་ཅིག་ཕལ་ཆེར་ང་ཚོ་གྲོས་གླེང་ད་ཅིག་རྒྱས་བཤད་རྒྱས་པ་རབ་ཞིག་གནང་གི་ཡོད་རེད། ཅིག་གསོ་བ་རིག་པ་གཉིས་ཕན་ཚུན་གྱི་གྲོས་གླེང་ཙམ་ཅིག་དེ་མ་ཚད་པ་ཡང་ཅིག་ནད་པ་ཁག་གིས་དེ་བཀའ་འདྲི་གནང་བ་དེ་གས་དེ་ལས་ཡ་གསོ་རིག་གཉིས་ཀྱི་ཐོག་ནས་ལམ་སྟོན་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་གླེང་སྟེགས་འདི་རྣམ་པ་ཚོ་ལ་ཡ་དངོས་གནས་བྱས་པ་ཡིན་ན་ཐུགས་ཕན་གསོ་ཡ་རབ་ཅིག་ཡོད་རེད། རེད་པ། ད་དེ་འདྲ་ཅིག་ག་པར་བཙལ་ག་འགྲོ་རེད་པ། ཅིག་ཕྱི་ལུགས་ཐོག་ནས་ཅིག་ཞུ་གི་ཡོད་རེད། ད་ག་ནང་བཞིན་བོད་ལུགས་ཐོག་ནས་ལམ་སྟོན་ཅིག་ཞུ་གི་ཡོད་རེད། དེ་མ་ཚད་བོད་ལུགས་ཀྱི་ཅིག་གསོ་བ་རིག་པ་ཨེམ་ཆི་འདི་ནང་ཕེབས་མཁན་འདི་ག་དེ་དངོས་གནས་དྲང་གནས་ཅིག་མཁྱེན་རྒྱ་ཡངས་པ། འོ་ད་ཉམས་མྱོང་གིས་ཕྱུག་བསྡད་པ་བཤད་ཅིག་ཡིན་དུས་ཙམ་པ། ཁྱེད་རྣམ་པ་ཚོ་ལ་ཡང་ལམ་སྟོན་ཕུལ་ཡ་དེ་ཚད་དང་ལྡན་པ་ཅིག་རག་གི་ཡོད་རེད། ད་གླེང་སྟེགས་དེ་སྐྱེད་སྲིང་བྱེད་ཡ་བཟོ་གི་མ་རེད་པས། ཁོ་ལ་ཡ་བཅའ་ཁ་ཡག་པོ་བྱས་ཏེ་ང་རང་ཚོ་ཚང་མའི་ལས་འགན་ཆགས་ཀྱི་ཡོད་རེད། ཁོ་བེད་སྤྱོད་ལ་ཁོམ་མ་འགྲོ་ཡ་ཅིག་འབད་བརྩོན་ངེས་པར་དུ་གནང་དགོས་ཀྱི་རེད། འཚམས་འདྲི་ཅིག་ལོག་ག་རེ་ཞུ་གི་རེད་པས་ནི། རྣམ་པ་ཚོ་གི་སྟབས་བདེ་རང་གནང་བྱས་ནས་ཨ་ནི་པར་རབ་ཅིག་བཏང་བྱས་འདིའི་སྒང་དེ་ག་རེ་བྲིས་འདུག་ཅིག་ལྟོས་དང་ཟེར་མཁན་བཟོ་འདྲ་བྱས་བྱས་རེད་པ། ཨ་ནི་གསོ་རིག་གླེང་སྟེགས་ཆགས་རོགས་ཡོད་ཡིན་ནའི་སྐད་སྒྱུར་གླེང་སྟེགས་ཅིག་ཆགས་རོགས་ཡོད་ཡིན་ནའི་ལབ་ཚུལ་ཟེར་ཐིག་མི་འདུག་དེ་འདྲའི་ཐོག་ལ་ཡ་རྣམ་པ་ཚོ་གཡས་གཡོན་ལ་ཡ་གཟིགས་པ་ཡིན་ན། ཡིག་ནང་ལ་ག་རེ་བྲིས་ཡོད་མེད་དེ་ཚོ་ད་ལྟ་གཞན་དག་གིས་ལབ་ཐུབ་ཀྱི་རེད་ལ། ལྷག་དོན་དུ་རྣམ་པ་ཚོ་བརྟག་དཔྱད་གནང་སའི་སྨན་ཁང་འདིའི་ནང་གི་ཨེམ་ཆི་དེ་ཚོ་ལ་ཡ་བཀའ་འདྲི་གནང་བ་ཡིན་ཟེར་ན། བརྟག་དཔྱད་གནང་དགོས་ཡག་གི་རྒྱུ་རྐྱེན་རོགས་པ་དེ་ག་རེ་ཡིན་མིན་ཨེམ་ཆི་ད་ག་རང་གིས་ཧ་གོ་གི་རེད། ཁོང་གི་ཐུགས་ལ་ཡང་དགོངས་པ་ཅིག་ཡོད་རེད་པ་ལ། དགོངས་པ་ཅིག་ཡོད་ནས་དེ་བརྟག་དཔྱད་དེ་གནང་གི་ཡོད་རེད་པ། ཨ་ནི་ དེའི་མཇུག་འབྲས་ར་བ་དེ་དེའི་གྲུབ་འབྲས་ར་བ་དེ་ཁོང་གིས་ངེས་པར་དུ་གསལ་བཤད་ཡག་ཤོས་གནང་ཐུབ་ཀྱི་རེད། དེ་འདྲས་མ་གནང་བ་བྱས་ཨ་ནི་དེ་ཡང་ང་ཚོ་རྦད་དེ་རྣམ་པ་ཚོ་དང་འབྲེལ་བ་རྩ་བ་ཉིད་ནས་མེད་པ་ནད་ཀྱི་ལོ་རྒྱུས་རྩ་བ་ཉིད་ནས་མི་ཤེས་མཁན་ཅིག་ལ་ཡང་ཨ་ནི་ཤོག་གུ་ལེབ་ཙམ་ཅིག་དེ་ཡང་བཏང་གནང་བྱས་ནས་ཨ་ནི་དེ་ཡང་ད་གསལ་བཤད་ཅིག་ལམ་སྟོན་ཅིག་བྱས་སོང་ན་ཁག་པོ་ཡོད་རེད་ལ་ཉེན་ཁ་མེད་པ་བྱས་མ་རེད་པ། འོ་འདི་ངེས་པར་དུ་ཐུགས་ལ་འཇགས་གནང་རོགས་གནང་། མ་གཏོགས་ཅིག་ང་ཚོས་དེ་ཡང་གླེང་སྟེགས་འདི་ནང་ལ་དངོས་གནས་དྲང་པོ་རྣམ་པ་ཚོ་ཡང་ཅིག་ཐུགས་ཕན་ཅིག་གསོས་པ་བྱས་ན་བསམ་བྱས་ནས་ང་ཚོས་ཅིག་དཀའ་ལས་བརྒྱབ་བྱས་ནས་བཅར་གྱི་ཡོད་རེད་ལ། ཅིག་གིས་བཀའ་འདྲི་གནང་པ་དེ་གས་དེ་ཡང་དག་པ་ཅིག་ཡིན་སོང་ན་དེ་ཡང་སོ་སོའི་འཇོན་ཚོད་དཔག་ཚོད་ཀྱིས་ག་དུས་ཡིན་ནའི་ལྗགས་ལན་ཕུལ་གྱི་ཡོད་རེད།